ཡོད་མཁན་ཡོད་མ་རེད། ཡིན་ན་ཡང་ད་ལྟ་ཚོགས་པ་འདི་ནང་ལ་མུ་མཐུད་ནས་ཞུགས་ཐུབ་ཀྱི་འདུག་ན་ཁྱེད་རང་ཚོ་གི་དང་བླངས་མི་མང་གི་ལས་འགུལ་ཟེར་དེ་མཚམས་བཞག་གཞི་རིམ་དང་བླངས་མི་མང་གི་འབྲེལ་ཚད་པ་ཟེར་ན་མི་འདུག་གཞི་རིམ་དང་བླངས་མི་མང་གི་རྒྱུན་ལས། སྲི་ཐར་གྱིས་ཁ་རྩང་གཞི་རིམ་དང་བླངས་མི་མང་གི་ཚབ་བྱས་ནས་གི། བོད་འབྱོར་བསྟན་འཛིན་དེ་ཚོས་ཡིན་གཅིག་མིན་གཉིས་ཀྱི་གཞི་རིམ་དང་བླངས་མི་མང་ཟེར་དེ་སྒོ་རྒྱག་དགོས་ཀྱི་འདུག་ཟེར་ནས་གི། གསལ་བསྒྲགས་ཅིག་བྱས་པ་དེ་སྒང་ནས་གི་ངས་བཏང་པ་གི་སྒྲ་དེ་རེད། མིན་གཉིས་ཀྱི་གཞི་རིམ་དང་བླངས་མི་མང་ཟེར་དེ་སྒོ་རྒྱག་དགོས་ཀྱི་འདུག་སྒོ་རྒྱག་པ་ཙམ་ཞིག་མ་ཟད་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་ལ་སོགས་པ་ལ་སྐྱོན་བརྗོད་བྱས་པ་དེ་ལ་ཡིན་གཅིག་མིན་གཉིས་ཀྱི་དགོངས་དག་ཞུ་དགོས་ཀྱི་འདུག་དགོངས་དག་མ་ཞུས་པ་ཡིན་ན། ཚོགས་པ་དེ་སྒོ་མ་བརྒྱབ་པ་ཡིན་ན། བོད་འབྱོར་བསྟན་འཛིན་གཞི་རིམ་དང་བླངས་མི་མང་ནང་ལོགས་ནས་གི་ཕུད་ཀྱི་ཡིན་ལབ་འདུག་གཞི་རིམ་མི་མང་གི་ཚོགས་གཙོ་འོས་པའི་འདིའི་ནང་ཁུལ་ལ་ཡ། ཕུ་ཀྲུག་དང་རུ་མང་པོ་ཞེ་པོ་ཅིག་གིས་བཀའ་མོལ་གནང་ཐེབས་རེད། དེ་རྗེས་དེ་གི་མང་ཚོགས་ཀྱི་སེམས་ལ་ཡ། དོ་ཕོག་སྤྲད་ཡོད་རེད། དེ་རྗེས་དེ་ལ་དགོངས་དག་ཐུགས་བདེན་ཞུས། བྱས་ཙང་དགོངས་དག་ཞུ་དགོས་ཀྱི་འདུག་ལབ་འདུག་དགོངས་དག་ཞུས་པ་ཙམ་ཞིག་མ་ཟད་གཞི་རིམ་དང་བླངས་མི་མང་ཟེར་ཡ་དེ་སྒོ་རྒྱག་དགོས་འདུག་ཟེར་གྱི་འདུག་ཞུ་ད་བྱེད་དུ་ཡོད། ད་ཡིན་ན་ད་ལྟའི་ཆ་ལ་ཡ་ད་ཁྱེད་རང་། ཚོགས་པའི་ནང་ལོགས་ལ་ཚོགས་པ་ཅིག་བཙུགས་བྱས་ནས་དང་བླངས་མི་མང་ཚོགས་པ་དེའི་ནང་ནས་ཚོགས་གཙོ་ཡིན་ཟེར་ཚོགས་གཞོན་བཙུགས་དངུལ་གཉེར་བཙུགས་རྩིས་པ་བཙུགས་ཆ་ཚང་ཅིག་བྱེད་བསྡད་ཡོད་རེད། ད་འདི་ང་རང་ཚོ་གི་ཟངས་ལུད་གཅིག་ནང་ལ་གཡང་མགོ་གཉིས་ཤོང་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། བོད་འབྱོར་བསྟན་འཛིན་གྱི་ཚོགས་པ་རྩིས་བྱས་པ་དེ་གཞི་རིམ་དང་བླངས་མི་མང་གི་ཁ་གཏད་ཏག་ཏག་ཆགས་ནས་གི། ད་གཞི་རིམ་དང་བླངས་མི་མང་གི་ཚོགས་པ་དེ་གཏོར་ཡག་གི་ཐབས་ཤེས་བསྟེན་གྱི་འདུག་བ། ཁྱེད་ཚོ་གཞི་རིམ་མི་མང་གི་པེ་ཤག་དེ་ག་པར་བཞག་ཡོད་ཟེར་དེ་རྩད་གཅོད་བྱེད་ཀྱི་འདུག་བ། ད་ཁྱེད་རང་གིས། མཐའ་མ་དུས་ཚོད་འགྲོ་གི་དེ། པེ་ཤག་དེ་ག་པར་བཞག་པ་དེ་རྩད་ཆོད་ན་ཁྱོད་འགྲིག་གི་འདུག་བ། ཇི་ལྟར་དེ་འདྲ་ཡིན་དུས་ད་ནི་ཁྱེད་རང་དགོངས་པ་བཞེས་སྟངས་འདི། ཁ་ཡ་རབས་ལ་དོན་མ་རབས་ཀྱི་དགོངས་པ་ཡོད་པའི་གི་གནས་སྟངས་དེ་གསལ་པོ་ཆགས་ཡོང་གི་འདུག་དེ་འདྲ་ཡིན་ཙང་ད་ལྟ་བར་དུ། སྲི་ཐར་གྱི་གཞི་རིམ་མི་མང་གི་པེ་ཤག་ག་རེ་ག་རེ་བྱེད་མིན་དང་རྩིས་ཁྲ་ག་རེ་ག་རེ་ཡོད་མེད་སྒང་ལ་དྲི་བ་བཏང་ན་འགྲིག་གི་མེད་ཟེར་ནས་གི་བོད་འབྱོར་བསྟན་འཛིན་ལ་སྡུག་ར་འདྲ་བོ་གཏོང་གི་འདུག་བ། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། བོད་འབྱོར་བསྟན་འཛིན་ཙམ་ཞིག་མ་ཚད་ང་ཚོ་ཚང་མ་གི་གཞི་རིམ་དང་བླངས་མི་མང་གི་ཞབས་འདེགས་སློང་པ་གི་པེ་ཤག་དེ་འགྲོ་སོང་ག་པར་ག་པར་གཏོང་གི་ཡོད་མེད་དེ་ང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་ཚོ་ལ་རྩིས་ཁྲ་གསལ་བོ་ཅིག་མི་འདུག་མེད་པར་ཁོ་རང་ཚོའི་ནང་ཁུལ་གྱི་མི་དེ་ཚོས་སྐད་ཆ་བཤད་ཀྱི་འདུག་ཐ་ན་པེ་ཤག་རྐུ་མ་བརྒྱབ་པ་རེད་ཟེར་ནས་གི་ཨ་མ་བསྟན་འཛིན་དབང་མོ་གིས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བཤད་པའི་དཔང་རྟགས་འདི་རེད། མ་རེད། ཁྱེད་རང་ད་དྲན་པ་ཡོད་ཀྱི་མ་རེད། ཁྱེད་རང་དྲན་པ་ཡོད་ཀྱི་མ་རེད། དེ་མོན་གྷོ་ཏི་གི་ཕུར་བུ་སྒྲོལ་མ་ཟེར་མཁན་ཅིག་ང་མཉམ་དུ་ཡོད་རེད། མོ་གིས་ཧ་གོ་གི་རེད། ང་གཉིས་གཉིས་མོ་གིས་སྙིང་རྗེ་སྒོར་མོ་500་ཅིག་ཕུལ་སོང་། རང་གི་ཅ་ལག་རང་གི་ལག་པ་ལ། ངས་གིས་སྒོར་མོ་1000་ཅིག་རང་གི་ལག་པ་ལ་སྤྲད་པ་ཡིན། ཨ་ནི་ང་གཉིས་གཉིས་ཆ་མིང་མི་འདུག་ངས་ལྟ་ག་འགྲོ་དགོས་ཟེར་འགྲོ་ཡིན། ད་འགྲིག་སོང་འགྲིག་སོང་། ད་དེ་ཡང་ད་འགྲིག་སོང་། ཁྱེད་རང་གི་ཁ་ཆམ་འདིང་ན་དེ་ངས་ཧ་གོ་སོང་ད། ཁོ་རང་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་གཞི་རིམ་མི་མང་ནང་ལ་ཡ། ད་ཅིག་ནང་ཁུལ་གྱི་སྐད་ཆ་བཤད་ཡ་དེ་ལ་ཨ་ནི་བཤད་ས་མེད་པ་ང་ཚོགས་པ་ནས་ཕུད་ཚར་རེད། དེ་འདྲ་ཡིན་དུས་ང་ཐད་གཏོང་ནས་མ་བཤད་རང་བཤད་ཐུག་རེད་ཟེར་ནས་ཁོ་རང་གིས་དེ་འདྲ་གི་ཞལ་རྫུན་ཆེན་པོ་ཅིག་བཤད་ཀྱི་འདུག་བ། ཁོ་རང་དབུས་ས་གཉིས་ཀྱི་རྒྱུན་ལས་ཀྱི་ནང་ནས་མར་བཏོན་པ་རེད་མ་གཏོགས་གཞི་རིམ་མི་མང་ཚོགས་པ་ཨ་མའི་ནང་ལ་ཡོད་པ་རེད་བ། དེ་འདྲ་ཡིན་དུས་ད་ནི་ཨ་ནི་ཁོ་རང་སྐད་ཆ་བཤད་ས་དེ་ལ་མ་བཤད་བྱས་ནས་ད་ཐད་གཏོང་གི་ནང་ལ་ཡ་ད་ཐེངས་མ་ཕལ་ཆེར་གསུམ་ཙམ་ཅིག་བཤད་ཡོད་ས་རེད། འབྱོར་བསྟན་འཛིན་གཞི་རིམ་མི་མང་གི་རྒྱུན་ལས་ནང་ལོགས་ཀྱི་ཕུད་ཡོད་རེད་མ་གཞི་ཚོགས་མིའི་ནང་ལོགས་ཀྱི་ཕུད་ཡོད་མ་རེད། ཡིན་པ་ཡིན་ནའང་འབྱོར་བསྟན་འཛིན་གྱིས་ཁོ་རང་ཕུད་སོང་ཟེར་ནས་ཀྱི་རྫུན་མ་བཤད་ཀྱི་འདུག་ཟེར་གྱི་འདུག་བ། སྤྱིར་བཏང་གི་གཞི་རིམ་མི་མང་ནང་ལོགས་ཀྱི་ཕུད་པ་དེ་སྤྱིར་བཏང་གི་ཨ་མ་བསྟན་འཛིན་དབང་མོ་ཕུད་ཡོད་རེད། ཆོས་སྐྱིད་ཕུད་ཡོད་རེད། ད་ག་ནང་བཞིན་ད་དེ་བཀྲ་ཤིས་དབང་འདུས་ཟེར་དེ་ཕུད་ཡོད་རེད་ཟེར་གྱི་འདུག་བ། དེ་འདྲ་རེད། བཤད་པ་ཡིན་ན་གཞི་རིམ་མི་མང་གི་ནང་ནས་བསྟན་དབྱངས་དང་ཁོ་ཚོས་ང་མར་ཕུད་པ་རེད། ང་རྦད་དེ་ཁོ་རང་འབུར་སུ་འདོན་བྱས་སྡིངས་ཆའི་སྒང་ལ་ལངས་བྱས་སྐད་ཆ། ཁ་ཅིག་ཕུད་དགོས་པ་དེ་མི་དེ་ཚོས་སྡུག་དྲགས་ནས་གི་སྡུག་ཅག་ཡིན་པ་མང་དྲགས་ནས་གི་མར་ཕུད་བྱས་པ་རིགས་ཅིག་ཡོད་གི་ཡོད་རེད་བ། ད་ལྟ་ནི་གཞི་རིམ་དང་བླངས་མི་མང་ནང་ལོགས་ཀྱི་ཕུད་དགོས་ཡ་མང་པོ་ཞིག་གི་པེ་ཤག་དང་འབྲེལ་བ་འདུག་བ། ད་ལྟ་ལྷག་པར་དུ་འདི་འབྱོར་བསྟན་འཛིན་ཡིན་པ་ན་པེ་ཤག་དང་འབྲེལ་བ་འདུག་བ། ག་རེ་ཡིན་ཟེར་བ་ཡིན་ན། འབྱོར་བསྟན་འཛིན་དེ་ཚོས་དང་བླངས་མི་མང་ཟེར་ནས་ལས་འགུལ་སྤེལ་གི་འདུག་བ། དེ་ལ་གཞི་རིམ་མི་མང་གིས་འགྲོ་སོང་གཏོང་དགོས་ཟེར་གི་འདུག་བ། གཞི་རིམ་དང་བླངས་མི་མང་གིས་དང་བླངས་མི་མང་ལ་སྦྱིན་བདག་བྱས་ནས་འགྲོ་སོང་གཏོང་གི་མེད་ཟེར་གི་འདུག་བ། དེ་བར་འདི་རྙོག་དྲ་ཐུག་ནས་རྩིས་རྒྱག་གི་འདུག་བ། རྩིས་རྒྱག་དགོས་ཡག་གི་གནད་འགག་དེ་པེ་ཤག་ལ་ཐུག་འདུག་བ། པེ་ཤག་འགྲོ་སོང་གཏོང་དང་མི་གཏོང་སྒང་ནས་ཁོ་རང་ཚོས་རྙོག་དྲ་ཡོང་གི་འདུག་བ། གལ་སྲིད་གཞི་རིམ་མི་མང་ལ་མི་མང་གིས་ཞལ་འདེབས་སྤྲད་པ་གི་པེ་ཤག་འབུམ་70་80་དེ་མེད་པ་ཡིན་ན། ད་ལྟ་གི་ལས་འགུལ་སྤེལ་བ་ཡིན་ན་འགྲོ་སོང་གཏོང་དང་མི་གཏོང་གི་སྒང་ནས་གི་རྙོག་དྲ་དེ་ཡོང་གི་ཡོད་མ་རེད། རྙོག་དྲ་ཡོང་དགོས་ཡ་དེ་ཁོ་རང་ཚོའི་ཚོགས་པ་བཙུགས་ཡ་དེ་སྤྱིར་བཏང་བ་ཞབས་འདེགས་སློང་ནས་གི་པེ་ཤག་ལྐོག་ཟ་རུལ་སུངས་བྱེད་ཆེད་དུ་དེ་འདྲ་གི་ལས་འགུལ་སྤེལ་གི་འདུག་བ། ང་ཚ་ལན་ཏིས་སི་མ་རྒྱག་འགྲིག་གི་མི་འདུག་ང་རྩ་དོན་གླིང་འདྲ་བོ་ཡིན་ན་སྐུ་ངོ་སྲིད་སྐྱོང་ད་རིང་དེ་ཐོབ་ཡིན་ན་ང་ཉི་མ་གཉིས་ན་མར་ཐོན་ཡིན། རྩ་དོན་གླིང་ནང་ལ་ང་བསྡད་མེད། དེ་འདོད་པ་མེད། ཨ་འདྲི་འགའ་ཤས་འབྱོར་རེད། ཉི་མ་རྟག་པར་རེ་བྱས་ནི་མ་ཉེ་ཁ་ཡི་ཚོ་ད་འདི་ཚོ་ལ་ད་ཁ་ཙེ་ཙེ་ཉིག་རེད་བ་ནས་རྒྱ་ཉིག་འུ་ཐུག་འུ་ཐུག་ཁ་ཙེ། དིང་རི་ལང་ཀོ་ཡིན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ཁྲིམས་ལ་གཏུག་མཁན་དེ་རེད། མོ་རང་འདྲ་བོ་ཡིན་པ་ཡིན་ན་རྩ་དོན་ལ་བརྩི་མཁན་གྱི་གཙོ་བོ་གཅིག་རེད་འདུག་བ། རྩ་དོན་གླེང་གི་ནང་ལོགས་ནས་གི་མོ་རང་གི་དཔེ་ཆ་ས་ནས་གི་དེ་ནས་རྩ་དོན་གླེང་གི་ནང་ལོགས་ནས་གི་ཡོད་པ་གི་ཚོགས་མི་དེ་ཚོས་མོ་ལ་སྦས་བསྟན་ཤོག་ཟེར་ནས་གི་དྲི་བ་བཏང་ནས་གི་ཐ་སྔ་མ་དེ་མོ་རང་ཨུ་ཐུག་ནས་གི་མོ་རང་ཕྱི་ལོགས་ཐོན་འདུག་བ། ཕྱི་ལོགས་ཐོན་པ་གི་དཔང་རྟགས་མོ་རང་གི་སྒང་ནས་གི་སྐད་ཆ་བཤད་གི་འདུག་བ། མོ་རང་ཕྱི་ལོགས་ཐོན་པ་ཡིན་ཟེར་གི་འདུག་བ། ཐོན་དགོས་པ་དེ་མོ་རང་ལ་སྦས་བསྟན་ཤོག་ཁྱེད་རང་གི་དཔེ་ཆ་ལྐོག་ཟ་བྱས་འདུག་ཟེར་ནས་གི་རྩ་དོན་གླེང་གི་ཚོགས་མི་དེ་ཚོས་མོ་ལ་དྲི་བ་བཏང་ནས་གི་དེ་ནས་ཐ་སྔ་མ་དེ་མོ་རང་ཨུ་ཐུག་ནས་གི་མ་འགྲོ་རེད། དེ་ཙམ་ཙམ་མ་ཚད་རྩ་དོན་གླེང་ལ་རྩིས་ཁྲ་ཡག་པོ་མེད་པ་དེ་བོད་འཇང་བསྟན་འཛིན་གི་གསལ་བོ་བཤད་གི་འདུག་མཐའ་མ་རྩ་དོན་གླེང་དེ་ལྟས་སུ་གྱི་མ་སྦོར་ལུགས་དེ་དཔེ་ཤག་ཌོ་ལར་360,000་ཀྱི་ཚོང་ཡོད་མ་རེད། དེ་ཚོ་རྩིས་ཁྲ་དང་ག་བྱས་བྱས་ཡོད་ན་ད་ཚད་གཏུག་ཐོབ་ཡོད་མ་རེད། དེ་དག་རྩ་དོན་གླེང་ནང་ད་ལྟ་འཛུལ་ཞུགས་བྱེད་མཁན་དེ་ཚོ་ཡོད་པ་ཡིན་ཟེར་ན་ཧ་གོ་དགོས་རེད། དིང་རི་ལང་ཀོ་ཟེར་མཁན་ཨ་ཅག་དེ་འོ་དེ་འདྲས་ཅིག་ཡིན་ལེ་རེད། དེ་ནས་རྩ་དོན་གླིང་ནང་ལ་ཡང་ཚོགས་པ་ཅིག་ཡོད་ལེ་རེད། ཡོད་ལེ་རེད། ཡང་དེའི་ནང་ལ་ཞལ་འདེབས་མང་པོ་སློང་། ཡང་རྩིས་ཁྲ་མ་སྟོན། ཡང་ཞལ་འདེབས་སྟེར་མཁན་ཚོ་གིས་ཨ་ནི་རྩིས་ཁྲ་ཡག་པོ་མི་འདུག་ཟེར་ལབ། ཡང་མོ་རྒྱག་རེས་ཞེ་པོ་རྒྱག་ལེ་རེད། རྒྱག་རེས་ཞེ་པོ་རྒྱག་ལེ་རེད། ཁོ་ལ་ངོ་ཚ་ཡ་མེད་རེད། ཁོ་ཅག་ཡང་ཅན་དཀར་མོ་ཟེར་དེ་གི་སྐད་ཆ་དེ་འདྲ་བཤད་གི་འདུག་དིང་རི་ལང་ཀོ་གི་དཔེ་ཆ་རྐུ་མ་རྒྱབ་ཡོད་རེད་ཟེར་གི་འདུག་དིང་རི་ལང་ཀོ་ཡིན་པ་ཡིན་ན་ཡང་ཅན་དཀར་མོ་གི་སྦིར་རྫུན་མ་མང་པོ་ཞིག་ཅིག་བཟོས་ནས་གི་འོས་མི་ལམ་ལས་འགུལ་ཁང་ཟེར་དེ་ཡི་དཔེ་ཆ་རྐུ་མ་རྒྱག་གི་ཐབས་ཤེས་བསྟན་ཡོད་རེད། ཡིན་པ་ཡིན་ནའང་མོ་རང་གི་བཀག་ཡིན་ཟེར་གི་འདུག་བ། ཁྱོད་ཡིན་པ་ཁྱོད། སྦིར་རྫུན་མ་མང་ཐག་ཆོད་བཟོས་ནས་ཁྱེར་ཡོང་། དེ་ལ་ངས་འགྲིག་གི་མི་འདུག་ལབ་དུས་ཁྱོད་སྙིང་ནས་ཟིན་གོ་ར། ཟ་ལབ་ཁྱོད་རང་དེ་འོ་དེ། ཡང་ཅན་དཀར་མོ་ཟེར་དེ་སུ་རེད་ཟེར་བ་ཡིན་ན་ཆོལ་ཁ་གསུམ་ཆ་ནང་ལོགས་གི་ཁམས་པ་གི་མི་དེ་སྡུག་ཤོས་རེད་ཟེར་མཁན་གི་དེ་སྐྱེ་དམན་དེ་རེད། མོ་རང་ཡིན་པ་ཡིན་ན་ད་ནང་གི་འོས་མི་ལམ་ལས་འགུལ་ཁང་ཟེར་ཡ་དེ་ཡི་ངོ་མ་གི་ཚོགས་མི་ཡིན་པ་ཙམ་ཞིག་མ་ཟད། མོ་རང་ཡིན་པ་ཡིན་ན་ད་ལྟ་གཞི་རིམ་ད་ནང་མི་མང་གི་ཐད་གཏོང་ལ་ཡོང་མཁན་དེ་འདྲ་ཅིག་རེད་ཤག་ཞལ་འདེབས་ཞལ་འདེབས་ཞལ་འདེབས་ལ་ནི། ཁྱོད་ཡིན་པ་ཁྱོད། སྦིར་རྫུན་མ་མང་ཐག་ཆོད་བཟོས་ནས་ཁྱེར་ཡོང་། དེ་ལ་ངས་འགྲིག་གི་མི་འདུག་ལབ་དུས་ཁྱོད་སྙིང་ནས་ཟིན་གོ་ར། ཟ་ལབ་ཁྱོད་རང་དེ་འོ་དེ། སྐྱེ་དམན་ཁྱོད་ངས་ལབ་མ་དགོས་བྱུང་ན་བསམ། ངས་ཡག་པོ་ལ་ཡག་པོ་ལན་རྒྱག་ཐུབ་གི། སྡུག་ཅག་ལ་ངས་སྡུག་ཅག་རྒྱག་ཐུབ་གི་ཡོད་ད། མ་ཉེས་ཁ་ཡ་བཙུགས་ན་རྩ་བ་ཉིད་ནས་ཉན་གི་མེད་ད། དགོངས་པ་ཞུ་གི་ཟེར་ན་སྤྱི་འཐུས་ཡིན་གི་ཡིན་གི་ལ་ཡ་རང་བཙན་ཚོགས་འདུ་ལ་འགྲོ་ན་བཟང་སྤྱོད་དང་མཐུན་གི་མི་འདུག་དེ་འདྲ་ཡིན་ད་དགོངས་པ་ཞུ་དགོས་ཀྱི་འདུག་དེ་ཟེར་གི་རེད། དེ་རྒྱུ་མཚན་ལྡན་པ་ཅིག་རེད། ཁོ་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཅིག་རེད། ལས་དོན་དངོས་པོའི་ཐོག་ནས་དེ་རེད། མ་གཏོགས་ཁྲིམས་ལ་གཏུག་གི་ཟེར་ན་ལབ་ཡོད་མ་རེད། ཁྲིམས་ལ་གཏུག་གི་ཟེར་གི་དེ་ནི་འཁོད་ཡོད་མ་རེད། དེ་འདུག་ན་སྟོན་ཞིག་ད་དེ་ནི་མ་བྱས་ན་གྲོས་ཆོད་དེ། གཞི་རིམ་ད་ནང་མི་མང་གི་རང་བཙན་ཚོགས་འདུ་ལ་ཕེབས་མཁན་གྱི་སྤྱི་འཐུས་དེ་ཚོས་ཕེབས་པ་ཡིན་ན་བཟང་སྤྱོད་དང་མཐུན་གྱི་ཡོད་མ་རེད། དགོངས་པ་ཞིག་ཁུར་ཟེར་གྱི་འདུག་བཟང་སྤྱོད་དང་མི་མཐུན་པ་བཀག་དགོས་ཀྱི་ཡོད་མ་རེད། བཟང་སྤྱོད་དང་མཐུན་དེ་ཡོད་རེད། བོད་མི་རིགས་ཀྱི་ལོ་རྒྱུས་སྒང་ནས་ཀྱི་རང་བཙན་ཡིན་པ་དང་མ་འོངས་པ་རང་བཙན་རྩོད་འདོད་ཡོད་པ་ཡིན་ན་དེ་སོ་སོ་གི་འདོད་པ་ཡིན་གྱི་ཡོད་རེད། རྩོད་ཡག་གི་ཐོབ་ཐང་ཡོད་ཀྱི་ཡོད་རེད། ཡོད་པ་དེ་སྐུ་མདུན་གྱི་དགོངས་པ་རེད། མང་གཙོ་གི་དགོངས་པ་རེད། ཐ་ན་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་སོ་སོ་སྒེར་བ་ལ་རང་བཙན་གྱི་ལྟ་བ་ཡིན་ན་འགྲིག་དེ་ཡོད་རེད། དང་པོ་དབུ་མའི་ལམ་དུ་སྐད་ཆ་བཤད་དེ་གཞུག་ལ་སོ་སོ་སྒེར་བ་གི་བསམ་ཚུལ་སོང་ན་འགྲིག་དེ་ཡོད་རེད་ཟེར་ནས་གི་སྤེན་པ་ཚེ་རིང་དངོས་སུ་སྐད་ཆ་བཤད་གི་འདུག་ད་ན་འདི་ཚོས་ཐ་ན་སོ་སོ་གི་འདོད་པ་དང་མ་མཐུན་པ་ཡིན་ན་སྤེན་པ་ཚེ་རིང་སྐད་ཆ་བཤད་པ་ལ་ཡང་ཁོ་རང་ཚོས་ཉན་གི་ཡོད་མ་རེད། རྡོག་རྡོག་གཞི་རིམ་དར་ནག་གི་རྒྱུན་ལས་དེ་ཚོས་རང་བཙན་ཚོགས་འདུ་ལ་ཕེབས་མཁན་གྱི་སྤྱི་འཐུས་དེ་ཚོས་ཁྲིམས་ལ་གཏུགས་པ་ཡིན་ན་བཅའ་ཁྲིམས་དང་མཐུན་གྱི་མེད་པ་དེ་ཁོ་རང་གིས་གསལ་བོ་ཤེས་འདུག་ཁོ་རང་ཚོས་ཤེས་གི་ཤེས་གི་ལ་ཡང་ད་ལྟ་རང་བཙན་གྱི་ཚོགས་འདུ་ལ་ཕེབས་མཁན་གྱི་སྤྱི་འཐུས་དེ་ཚོས་བཟང་སྤྱོད་དང་མཐུན་གྱི་མི་འདུག་དགོངས་པ་ཞུས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། ཁྲིམས་དང་མཐུན་དང་མི་མཐུན་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད་པ། བཟང་སྤྱོད་དང་མཐུན་དང་མི་མཐུན་ཟེར་ཡ་དེ་ག་རེ་ཟེར་གྱི་ཡོད། ད་ན་ཁྱེད་རང་ཚོས་བཟང་སྤྱོད་པ་ཟེར་གྱི་ཡོད་རེད། ཁྱེད་རང་ཚོས་དབུ་མའི་ལམ་ལས་འགུལ་ཁང་ནག་པོ་ཚོགས་པ་དེ་གིས་ཉི་མ་གཅིག་ལ་རྒྱ་ནག་ལ་ཁ་གཏད་བཅག་ནས་གི་ལས་འགུལ་སྤེལ་མྱོང་རྩ་བ་ཉིད་ནས་མི་འདུག་དེ་བཟང་སྤྱོད་དང་མཐུན་པ་རེད་པས། བོད་པ་གི་མིང་ཐོག་ནས་གི་ཞབས་འདེགས་སློང་། བོད་པ་གི་མིང་ཐོག་ནས་གི་པེ་ཤ་བསགས། བོད་པ་གི་མིང་ཐོག་ནས་གི་པེ་ཤ་དེ་ཚོ་ལྐོག་ཟ་རུལ་སུངས་བྱས། དེ་ནས་ཁ་གཏད་བཅག་ས་དེ་བོད་པ་ནང་ཁུལ་ལ་བཅག་གི་ཡོད་རེད་མ་གཞི་རྒྱ་ནག་ལ་རྩ་བ་ཉིད་ནས་བཅག་གི་མི་འདུག་རྒྱ་ནག་གི་ཚབ་ཏུ་བོད་པའི་ནང་ཁུལ་ལ་རྒྱ་ནག་གི་ལྟ་བ་དང་ལངས་ཕྱོགས་དེ་དྲིལ་བསྒྲགས་བྱས་ནས་སྤེལ་གི་འདུག་ད་ལྟ་བཟང་སྤྱོད་སྒང་ལ་སྐད་ཆ་ཞིག་ཁ་ཞིག་དངོས་གནས་གད་མོ་ཤོར་ཤོར་རང་ཤག་ངས་ག་རེ་ལབ་ཟེར་ན། ཁྱེད་རང་ཚོ་གི་དང་པོ་ནས་ཁྱེད་རང་ཚོ་གི་སློབ་སྟོན་པ་གིས་སྤྱི་འཐུས་རང་བཙན་ཚོགས་འདུར་འགྲོ་མཁན་སྤྱི་འཐུས་དེ་ཚོ་ཁྲིམས་ལ་གཏུག་གི་ཡིན་ཟེར་དུས་ནས། ད་ལྟ་ཨ་ནི་སྤྱི་འཐུས་སྒེར་གྱི་ཐོག་ནས་དབུ་མའི་ལམ་གྱི་ཚོགས་འདུ་ལ་ག་རེ་ཟེར་རང་བཙན་ཚོགས་འདུ་ལ་འགྲོ་ཆོག་གི་མ་རེད་ཟེར་དུས་བཅའ་ཁྲིམས་ནང་ལ་ཡོད་མ་རེད་ད་ཟེར་དེ་ངས་ལབ་པ་ཡིན། དེ་ལབ་པ་ད་ག་རང་རེད། འཇམ་དབྱངས་བསྟན་འཛིན་ལགས་ཁྱེད་རང་གིས་ཁ་སང་གསར་འགོད་གསལ་བསྒྲགས་སྐབས་ལ་ཡ་བོད་ཀྱི་བང་ཆེན་གྱིས་དྲི་བ་བཏང་དུས་ཁ་ལ་ཨ་ནི་སྤྱི་འཐུས་སྒེར་གྱི་ཐོག་ལ་རང་བཙན་ཚོགས་འདུ་འགྲོ་ཆོག་གི་མ་རེད་ཟེར་དུས་རྩ་ཁྲིམས་ནང་ལ་ཡོད་མ་རེད་ཟེར་དེ་ཡོད་ཀྱི་མ་རེད་ལབ་སོང་ང་། སྤྱི་འཐུས་ཀྱི་ཁྲིམས་ནང་ལ་རང་བཙན་ཚོགས་ཆེན་ནང་ཞུགས་མི་ཆོག་ལབ་དེ་འདྲ་ཡོད་རེད། རང་བཙན་ཚོགས་ཆུང་ནང་ལ་ཞུགས་མི་ཆོག་ཟེར་ལ་ཀྱི་སྤྱི་འཐུས་ཀྱི་ཁྲིམས་ལ་ཡོད་ཀྱི་མ་རེད། བྱས་ཙང་སྤྱི་འཐུས་དེ་ཚོས་རང་བཙན་ཚོགས་འདུ་ལ་ཕེབས་པ་ཡིན་ན་བཅའ་ཁྲིམས་དང་འགལ་གྱི་མི་འདུག་འགལ་གྱི་མེད་པ་དེ་དཔོན་འཇམ་དབྱངས་བསྟན་འཛིན་ཁོ་རང་གིས་གསལ་བོ་བཤད་ཀྱི་འདུག་ད་ག་ནང་བཞིན་དུ་སྲི་ཐར་གྱིས་ཡང་གསལ་བོ་བཤད་ཀྱི་འདུག་ད་ནང་ཁོ་རང་ཚོས་སྤྱི་འཐུས་དེ་ཚོས་རང་བཙན་ཚོགས་འདུ་ལ་ཕེབས་པ་ཡིན་ན་བཅའ་ཁྲིམས་དང་འགལ་མེད་པ་དེ་གསལ་བོ་ཧ་གོ་འདུག་གོ་གི་གོ་གི་ལ་ཡང་ད་ལྟ་སྤྱི་འཐུས་དེ་ཚོས་དགོངས་པ་ཞུ་དགོས་ཟེར་ཡ་དང་། དེ་ནས་སྤྱི་འཐུས་དེ་ཚོས་ཁྲིམས་གཏུག་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རྩ་བ་ཉིད་ནས་ག་འགྲིག་གི་ཡོད་མ་རེད། ཁོ་རང་ཚོས་བཅའ་ཁྲིམས་དང་འགལ་ནས་གི་ལས་ཀ་ལས་ཡོད་རེད། བཅའ་ཁྲིམས་དང་འགལ་ནས་གི་ལས་ཀ་ལས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཀྱི་དབང་སྒྱུར་དེ་གཏོར་བཤིག་དང་མང་གཙོ་གཏོར་བཤིག་གི་ཆགས་བསྡད་ཡོད་རེད་མ་གཞི་ཕན་པ་སྒྲུབ་བྱེད་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཐ་ན་རང་བཙན་ཚོགས་འདུ་ལ། ཐ་ན་རང་བཙན་ཚོགས་འདུ་ལ་ཕེབས་མཁན་དེ་ཚོས་ཁྲིམས་གཏུག་བྱས་ན་འགྲིག་གི་ཡོད་མ་རེད། ཁྲིམས་དང་འགལ་ཡོད་མ་རེད་ཟེར་ནས་གི་གཞི་རིམ་དར་ནག་མི་མང་གི་རྒྱུན་ལས་དེ་ཚོས་དངོས་སུ་སྐད་ཆ་བཤད་འདུག་བཤད་པ་གི་དཔང་རྟགས་འདི་རེད། སྲི་ཐར་ཁོ་རང་གི་སྐད་ཆ་བཤད་བཞག་སྲི་ཐར་སྐད་ཆ་བཤད་པ་དེ་ཁོ་རང་མི་གཅིག་གི་མ་རེད་ད། གཞི་རིམ་དར་ནག་མི་མང་གི་ཚབ་བྱས་ནས་གི་ཁོ་རང་གི་སྐད་ཆ་བཤད་པ་རེད་ཤག་ཁོ་རང་གི་སྐད་ཆ་བཤད་པ་དེ་གཞི་རིམ་དར་ནག་མི་མང་གི་ངོ་དེབ་སྒང་ལ་མར་བཀྲམ་ཚར་ཤག་དེ་ངའི་བསམ་འཆར་ཡིན་ལབ་སོང་། ང་ཚོའི་བསམ་འཆར་ཙམ་གཅིག་གིས་ཁྲིམས་ནང་འགྲོ་ཐུབ་ཡ་གི་ཡོད་མ་རེད། དེ་ལས་ལྷག་པ་གཅིག་གིས། དེའི་སྔོན་ལ་ལོ་སྔོན་མ་དེ་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་གོ་བོ་བློ་བཟང་ཕན་བདེ་རང་བཙན་ཚོགས་འདུ་ལ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་བྱས་ནས་བཏང་སོང་བ། དེ་དུས་ག་ལ་ཁ་མཆུ་མི་ཚུགས་ག་རེ་བྱས་ལབ་སོང་བ། དེ་དུས་གང་བྱས་པ་རེད། བྱས་ཙང་དེ་ཚོའི་གྲངས་དེ། རྒྱུ་མཚན་འགྲོ་སྟངས་ཆ་ཚང་ཤེས་པ་ཐོག་ནས་ཤེས་དགོས་རེད། ངས་དེའི་སྐབས་ལ་ག་རེ་ཞིག་ལབ་པ་རེད་ཟེར་ན། ད་ང་ཚོ་ཁུངས་འཁྱོལ་ལ་མ་འཁྱོལ་ཅིག་ཡ་ཅིག་འགན་ཁུར་མིང་ཁུར་ནས་ཟང་ངེ་ཟིང་ངེ་བསྟན་ན་ཆོ་ཡོད་མ་རེད་བསམ། དེ་བབ་བརླིང་བརྟན་གསུམ་དེ་བྱེད་རོགས་བྱེད་ན་བསམ་ནས་བསམ་ཚུལ་འདི་བསམ་པ་རྣམ་དག་ཞུས་པ་ཡིན། སྤྱིར་བཏང་གཞི་རིམ་དར་ནག་མི་མང་གིས་གཞི་རིམ་དྭང་བླངས་མི་མང་ལ་དགག་པ་རྒྱག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། གཞི་རིམ་དྭང་བླངས་མི་མང་གིས་ཁོ་རང་ཚོའི་རང་བཙན་ཚོགས་འདུ་ལ་ཕེབས་མཁན་གྱི་སྤྱི་འཐུས་དེ་ཚོ་ཁྲིམས་ལ་གཏུག་གི་ཡིན། དེ་ལ་ཡིན་གཅིག་མིན་གཉིས་ཀྱི་གཞི་རིམ་དར་ནག་མི་མང་གིས་འགྲོ་སོང་གཏོང་དགོས་ཟེར་གྱི་འདུག་འགྲོ་སོང་གཏོང་དགོས་ཀྱི་འདུག་ཟེར་ནས་གི་རྙོག་དྲ་མ་བཟོས་པ་ཡིན་ན། དེ་ནས་སྲི་ཐར་དང་གཞི་རིམ་དར་ནག་མི་མང་གི་རྒྱུན་ལས་དེ་ཚོས་དགག་པ་རྒྱག་གི་མ་རེད། ཁོ་རང་ཚོས་ལྟད་མོ་ལྟ་ནས་གི་བསྡད་ནས་གི་རེད། ཡིན་པ་ཡིན་ནའང་ད་ལྟ་ཁོ་རང་ཚོས་ལྟད་མོ་ལྟ་ནས་གི་བསྡད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་བ་ཡིན་ན། དཔོན་འཇམ་དབྱངས་བསྟན་འཛིན་དེ་ཚོས་ང་ཚོ་ཁྲིམས་གཏུག་བྱས་ནས་གི་ལས་འགུལ་སྤེལ་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་གཞི་རིམ་དར་ནག་མི་མང་ལ་ཞབས་འདེགས་ཕུལ་བཞག་པ་གི་པེ་ཤ་ཅིག་ཡོད་རེད། དེ་ང་ཚོ་ལས་འགུལ་སྤེལ་ཕྱོགས་ལ་འགྲོ་སོང་གཏོང་ཟེར་གྱི་འདུག་དེ་ཡང་འགྲོ་སོང་གཏོང་ཁ་ཉན་གྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་དེ་ཚོས་ཁྲིམས་ལ་གཏུགས་པ་དེ་ཡག་པོ་མ་རེད་ཟེར་ནས་གི་ད་ལྟ་སྲི་ཐར་དང་གཞི་རིམ་དར་ནག་མི་མང་གི་རྒྱུན་ལས་དེ་ཚོས་དཔོན་འཇམ་དབྱངས་བསྟན་འཛིན་དེ་ཚོ་ལ་དགག་པ་རྒྱག་དགོས་འདུག་དགག་པ་རྒྱག་དགོས་པ་དེ་ཁོ་རང་ཚོས་འགྲོ་སོང་གཏོང་དགོས་ཀྱི་ཡོད་པའི་དབང་གིས་རེད། ད་ཁོ་རང་ཚོས་འགྲོ་སོང་གཏོང་མ་དགོས་པ་ཡིན་ན་ཁོ་རང་ཚོས་ལྟད་མོ་ལྟ་ནས་གི་ལྷོད་ལྷོད་བྱས་བསྡད་ནས་གི་རེད།